ཡིན་ཟིན། མཐོང་བ་དང་ཞེ་ཐུབ། མཐོང་བ་དང་ཞེ་ཟེར། ག་འདྲ་ཡིན་ན་ག་ཀོ་ལི་གྷལ་ཊིམ་མཐོང་བ་དང་ཞེ་ལ་ས་བ་སོ་ནོ། Magic. Magic. All the best. Thank you. Magic. མིང་ཅན་ཁོ་རང་one man army རེད་ད་ཁོ་རང་ཡང་། འདི་ཞིག་ལ་ཁོ་རང་རེད། ཡ། རྣམ་པ་ཚང་། Good luck, good luck. ང་ཕན་མང་པོ་འདུག་དེ། དེ་ཁ་ཏོག་ཡོད་མོ་ཀུན་འདུག་དམིགས་བསལ་འདུག་ད། ཀོ་ཤེ། ཁོ་རང་ཀོ་ཤེ་ཨང་ཟེར། Good luck, good luck, good luck. དེ་ཚོ་ཚང་མ་རུ་བ། ཚོགས་ད་རྒྱལ་མོ་ཤོག་རྣམ་འགྱུར་ཡག་པོ་བསྟན། བུ་མོ་ལ་ཁ་ཤས་བཏང་ཤོག་རོ། འདིར་འཇོག་ས། རབ་ཀྱི་དེ། ཡ་བ་ཡིན་ནི། དུ་ལེ་དེ་ང་ཚོ་མི་ནི་སུའིས་གནམ་གཤིས་འོ་ར་སླེབས་ད། ཨོ་ལ་ཡ་སི་ལ་མོ་ཊ་ཀ་ཡར་དུ་ད་དེ་དེ་ཀོར་དེ་ཚོ་མ་སྟོན་རེ་ཤེས། ཀོར་དེ་ན་ཀྱང་རེ་དེ་ཟེར་ད། རེད་ད། ད་འོ་ན་ཡིན་རྒྱུ་ཁོས་ར་སོང་། ད་དེ་རིང་ཞོགས་ངོ་ལག་བྱམས་བརྩེ་དེ་གནམ་གྲུ་ལེན་དགོངས་པ་ལ། ཧོར་རྩེ་ས་ས་མཆོད་རྟེན་དེ་ལ་སྐོར་ར་རྒྱག་ནས་ཡིན་ནོ། ད་དེ་སུ་ཀེམ་པི་ཞོགས་ཀའི་ཞོགས་ཇ་ཟ་ས་ཞིག་སླེབས་ཡོད་དེ། ཨོ་ཚོ། ཡ་པུ་རི་ལ་སྒོར་མོ་50་ལ་སོང་། ར། རེ་སོང་དེ། དེ་བག་ལེབ་ལ་སྒོར་མོ་14་རེད། ཨོ། ཞུ་གི་ཞུ་fresh juice། Dragon fruit འདུག་ད་དེ་ཇུས་ཚང་མ་འདུག་བར་གཏོང་བའི་ཇུས་ག་རེ། Fresh juice ཤ་གོམ་པ། ཇུས་བཏུང་བས། ཇུས་ཞིམ་མདོག་འདུག་ག་རེ་ག་རེ་ཤ། Dragon fruit དེ་ག་རེ་ཤ། Grapes རེད་ཨ་ལེ། པ་པི་ཡ་རེད་ཤ། ཞིམ་མདོག་འདུག་ཚང་མ་ག་རེ་འདུག་ཤོར་གྱི་ན་དེ་ཡག་པོ་རེད། དེ་ག་རེ་ཤ། Fresh juice ག་རེ་བཏུང་འདུག་ཞུ་ཡི་ཞུ་ཡི། ཡ་དུ་བྱ་ད། ལས་ཡ། དེ་ནང་བཞིན་ཤ་ཨམ་ལ་ཡིན་ཐུག་སོང་ཟེར། ག་རེ་ལས་ཤོག་ད་ལུད་གི་མི་ཤོར་ར་གདོང་གི་མི་འགྲོ་དང་པོ་ཆ་ཚ་སོང་། ཤོག་ད་ལ་སོང་འདི་བྱས། ནང་བཞིན་ཨམ་ལ་ཡིན་ད། འདི་ཞོགས་ཇ་འདི་གང་ས་ཡིན་པ་དེ་འདྲ། ཡ་འདུག་བྱེད་སྟངས་ཚོ་ཞོགས་ཀའི་ཞོགས་ཇ་ཟ། ཨ་ནི་གནམ་གྲུ་གླིང་དགོན་པ་སྐོར་ར་ཞིག་བརྒྱབ། མཆོད་རྟེན་སྐོར་ར་ཞིག་བརྒྱབ། ཨ་ནི་བྷི་རེག་ཕ་སི་ཟ་བྱེད་སྟངས་ཚོ་དེ་མ་ཐོན་འགྲོ་ཡོད་ད། དེ་དང་དེ་རིང་གཟའ་ཉི་མ་ར་ཐེག་ཆོད་ཅིག་ཐུག་ག་འགྲོ་དགོས་ཡོད་ཁོ་ལོའི་ཁ་སང་སྒྲིག་ཆས། སྒྲིག་ཆས་དབང་ཆ་དེ་ཉོ་གཉིས་ཉོ་བ་ལ་སོང་། འོ་དེ་ཞིག་ཉོས་ཨ་ནི་ཁོ་རང་བཀྲ་ཤིས་ཐུག་དགོས་ལ་སོང་། ད་དེ་རིང་གཟའ་ཉི་མ་ར་ཞོགས་ཀའི་དགོངས་པ་ཞུས། ཨ་དེ་མ་དེ་ཁྲིད་འགྲོ་ཡིན། དགོང་དག་ཚོ་མེད་ཤོད་ར། 5 minutes later. ད་ཁོ་འདི་ན་ཀེམ། ཧེ་དེ་ཁྱོད་ལ། ལ་ལ། ལས་ཀ་བྱེད་ཁ་ལག་ཟ་གི། ཞོལ་ངོ་ངོ་ལས་ར་ར་ལས་ཀ་བྱེད་འདི་རེད་ཞོལ། ཨ་ཅེ་འདི་ན། དེ་ཚོ། ཨ་ནི་ད་འགྲོ་དགོངས་པ་ཞུ་དགོངས་པ་གནང་ར། དགོངས་པ་གནང་མ་རེད་ལ་སོང་ད་ལྟ་ཆུ་ཚོད་11་ལ་ཁོང་ཚོ་རི་ཌིང་འགྲོ་ཡོད་ས་རེད། ཨ་ནི་ཉིན་གུང་རྒྱབ་ནས་ཆུ་ཚོད་12་ནས་ཨ་ནི་ཁོང་ཚོ་དགོངས་པ་གནང་གི་རེད་ལ་སོང་། ཨ་འདུག་བྱས་ཆུ་ཚོད་12་ནས་ཆུ་ཚོད་5་བར་དུ་དགོངས་པ་ཞུས་ཡིན་ར། ཞོགས་ཀའི་དགོངས་པ་གནང་ཡ་མ་རེད་ཤག་ད་འདུག་བྱས་ཇ་ཅིག་བཏུང་ལ་བསམ་ལ། ཇ་ཅིག་བཏུང་ཕར་ལོག་འགྲོ་མ་རེད། ཡ་འདུག་བྱས་ཀེམ་དང་པོ་གི་བ་དེ་ལ་ག་རི་སྤྲོད་ས་ཞིག་ཏོ། ག་རི་ཅིག་སྤྲོད་ཆུ་བཤད་ཀེམ་པ། ག་རི་ཕྱི་ལོགས་གཅིག་པུ་སྤྲོད་ལ་སྒོར་མོ་150་རེད། फुल वॉश का कितना लेता है छोटू? पूरा धोने का कितना? हाँ, पूरा धोने का कितना? 250। बाहर का खाली 150 है ना? འོ་འདི་སུ་ཤི། ཡ་འདི་སུ་ག་རི་སྤྲོད་ས་ཡིན་པ། ད་འདི་པ་འདྲེ་ཨ་ནི་ཁོ་ཚོ་རོགས་པ་ཚོ་ཕ་རུམ་བསྡད་ཡོད་ར། དུ་བྱས་ནི་འདི་མ་ཁོ་ཁྱོད་མུ་ཏ་ཏ་ཡར་ས་དེ་རེད། ཉི་འོད་རྒྱབ་ནས་ཁོ་ལེན་ག་འདོད་ཐེབས་ཅོ་བཀྲ་ཤིས་ཐུབ། ཡ་ཡ་ཨ་མ། ཨ་ད་སུ་བེ་ལ་ཀུ་པི། ཡ་དེ་མ་ག་རི་མ་ཁྲིད་ཆོག་མི་འདུག་འདུག་ཤེ། ཨ་དེ་ཐུགས། ཁ་ལག་ཟ་འགྲོ་ཡ་ར་ད། ཁ་ལག་ཟ་འདི་མ་བཀྲ་ཤིས་སྟུག་པོ་འགྲོ་ར། ག་རི། ག་རི། ཧེ་ག་རི་ཁྲིམས་ནང་ལ་ཤ་ཡ་འདུག་ཤེ། འགྲོ་ཕན་ཚུན་ཤོད། ཁ་ལག་ག་རེ་ཟ་འགྲོ་འདུག་ཤེ། ག་རེ་ཟ་ཡ་ཁ་ལག་ག་རེ་ཟ་ཡ་ཁ་ལག་ཁ་ལག་ཡོང་ཁ་ལག་ཚ་བ་ལ། གང་ཟ་ཡིན་ཟེར། ཁྱོད་ལ་ཁྱོད་ག་རེ་ཟ་འགྲོ་དེ། མོག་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 ཟ་འགྲོ་དེ། མོག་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 ག་ཟ་འགྲོ་ཁྱོད་རང་ལ། མོག་མོག་ཟ་ཡ་གཞན་པ་ཟ་ཡ། པ་ལན་ཟ་གང་ཟ། ཧ་སང་ཟ་ཧ་སང་ཟ་ཕོན་ཟ། ཡ་ད་དེ་ཞུ་ཚེས་12་དགོངས་པ་ཞུ་དགོངས་ད་ཚེས་5་བར་དུ། ད་འོ་པ་ལ་ཕུཊ་བོལ་ལྟ་གི་ལ་སྟ། ཕུཊ་བོལ་ལྟ་ཡ་ར་མ་རེད་དགོངས་པ་ཚེས་5་བར་དུ་རེད་ཤག་ང་ཆ་ནང་ཚོ་མེད་ཟིག་རོ། ཚེས་5་བར་དེ་ཡ་ཁྲིད་བ་རེད་འདུག་སེ་བཀྲ་ཤིས་ཐུབ་ཁ་ལག་ཟ་མ་རེད། ཡ་ཡ་ད་དེ་མ་འགྲོ་ཁྱིམ་དང་མོ་དེ་མ་ཁ་བ་ཟ་བ་ལྟ་བ་ར་པ་ལ་འདུག་ཞིམ་པ་ཟ་ཡིན་འགྲོ་དེ་གི་མོག་མོག་མི་མོག་མོག་ཟ་ཡིན་པས། པ་ཀ་ཡ་ཡ་འདུག་སེ་ཐོན་འགྲོ་ག་ཨ་ཕ་སྙིང་འདོད་རེད། ཨ་མ་སྙིང་འདོད་རེད། སུ་སྙིང་འདོད་རེད། ཐེག་ཆེན་སྙིང་འདོད་ལ་དེ་ཆེ་པར། ཐེག་ཆེན་སྙིང་འདོད་རེད། འདི་སྐྲ་སྟུག་པོ་སླེབས་ཡོད། ཁོ་རང་ཡིན་རྟག་པར་སྐེམ་ཚོད་གསུམ་པར་གཏུབ་དགོས་རེད། འདི་སྐེམ་གསུམ་པ་ཡོད་དེ་སྐྲ་ཁ་འདི་བོད་ཕྲུག་ཞིག་ཚོ་དཔེ་ཡག་པོ་གཏུབ་དགོས་འདུག་ར། འདི་སུ་དེ། ཨའིས། ཡག་པོ་བྱས་ཤག་ད་ཡིན་དུ་སུ་ཁ་ལག་ཟ་འགྲོ་ར་དེ་ཅོ། མོག་མོག་ཟ་ཡ་ར་ཁྱོད་པ་ལ་ཡང་ཞིམ་པ་ཟ། ཡ་ཡ་འགྲོ་ར། སེམས། ཡ་འདུག་སེ། ཀུ་ནམ་ཀུ་ནམ་རེ་སི་ཊོ་རན་ཏི་ཡིན་པ་ཁ་སང་ཉི་མ་ཟ་ཡིན་དེ་རང་གོ་ནི་ཅིག་ཟ་བ་ད་ཞིམ་ལེ་གཏོང་། ཡ་ཡ་འགྲོ། པེ་རེ་པེ་རེ། ཐེག་ཆེན་ཆོས་རོ། གཏོང་ད་ཞིམ་ལེ། ཡ། ང་དེ་ལེ་མོན་ཟ་རེ་ཞིག་ཡིན་པ། ཅིང་ཟ་ཞིམ་པོ། ཡག་པོ་འདུག་མོག་མོག་རང་ཟ་ཡི་ལ་སྟེ་རེད། མོག་མོག་ཟ་ལེ་རེད། Blue colour. Blue ये 9 नंबर है सर। ये ब्लू दूसरा वाला नहीं है? दूसरा वाला वो नहीं है सर। अरे, हाँ। དེ་སྙིང་རྗེ་འདུག་མི་འདི། དེ་སྙིང་རྗེ་འདུག་དེ་ཤེས་རེད་བས་ན། ག་འདི་དེ་སྙིང་རྗེ་གོལ་ཌེན་འདི་ར། དེ་གོ། ག་འདི་ཁྱོད་ཟ་ག་འདི། नहीं थोड़ा शाइनिंग वाला है ना, वो बोल रहा है। अच्छा। བུད་གོང་ཆེན་པོ་སྤྲད་པ་ལ་དེ་ཚོ་ཡག་པོ་དང་1200 300་དེ་རེད་ཤག ये बोल रहा है, ये नहीं। इसमें नहीं है। तो ये कौन सा साइज है? ये तो साइज छोटा है। आप है ना, ये वाला ट्राई करके देखो। उसको 8 नंबर। पहन के देखो, अगर ये ठीक है तो मैं ये कलर चेक करता हूँ, 8 नंबर। ये हो जाएगा उसको, ये दिक्कत था। ये चेयर पे बैठो। साइड में। Road boot. ཡ་ད་དེ་ཨོ་ཁེ་ཅིག་སར། ཡ་འདུག་སེ། ད་ཨེ་སོ་སི་སླེབས་སོང་། ཆུ་ཚོད་5་ཟིན་སོང་། ད་ཁོ་ཕ་སྐད། འདི་བྱས་ང་ཚོ་ང་ཆ་ལ་ང་ཚོ་མེ་ཆི་རྩེ་ད་དེ་རིང་། ང་ཆ་6་པ་ན་རྩེ་གནམ་དེ་སི་ཁོ་འཛིག་ལོས་དོ། ནི་དགོང་དག་ཆུ་ཆ་ནས་ལོག་བི་དོ། འོ་དེ་ཡག་པོ་དང་འདུག་སེ། ཡ་ད་ཁོ་མ་སྐད། འདི་སྤ་འགྲོ་ར། དུ་ཤར་གྱི་འགྲོ་ཤོག་འགྲོ་ཤོག་ཡ་བ་ཡེ་ནི། ཡ་ད་དུས་ཚོད་ཟིན་སོང་འདུག་སེ་ད། ཁོ་འགྲོ་ལྕགས་འགྲོ་ཡིན། ང་ཚོ་རོགས་པ་ཁ་ཤས་ཀེམ་དང་པོ་ལ་བསྡད་སྒུག་བསྡད་ཤག་ང་ཚོ་དེ་ འདུག་སེ་ཐོན་ནས། ཧ་འགྲོ། རྒྱ་ལ་ཌྲེས་གྱོན་དགོས་ཌྲེས། ཡ་ཡ། ཤོག་ད་ཤོག་ཨོའི། ཐབ་ཚང་སྒོ་རྒྱག་དེ། ཐབ་ཚང་ཆོས་ཕལ་ཆེར་སྒོ་རྒྱག་ས། ཨ་ལེ། ད་ཐོན་འོང་འདུག་ཡ་ག་རེ་དོན་དུ་ཤེས་སོང་ཁོང་ཚོ། ཡ་འདུག་ཤེས་ད་མེ་ཆི་རྩེ་འོང་ད་ག་འདྲ་འདུག་ཧོང་སུར་གི་ཊིམ་ཁ་སང་མཐོང་སོང་། ད་དེ་རིང་བེ་ལེ་ཀོ་བི་ཊིམ་ཞིག་ད། ད་འགྲོ་ཤེས་ཊིམ་མི་འདྲ་འགྲོ་རེད་ད། ད་འདི་ཅི་མོན་གྷོ་ཊིམ་འདི་ག་འདྲ་ནས་ཅིག་ཉི་མ་ཞིག་ཐུག་རོ། ཨ་ར་ག་རེ་ཅི་ཅིག་ཨ་ལ་ཀུང་ག་བེག་འདི། ཡ་ཡ་ཀང་ཀང་དུ་དེ། སེམས་པ་སྐྱིད་པོ་སྣང་བ་སྐྱིད་པོ་ད་རེས་ང་ཚོ་ཚང་མ། སྣང་བ་སྐྱིད་པོ་སེམས་པ་སྐྱིད་པའི་གླུ་འདི་ང་ཚོ་མཉམ་དུ་ལེན། གཞས་དང་ཞབས་བྲོ་ཚང་མས་འཁྲབ། དགའ་དགའ་སྤྲོ་སྤྲོ་ངང་ནས་མིག་གཉིས་བཙུམ་ནས་ད་རེས་ཁྱེད་རང་གཅིག་པུ་ཡིན་བསམ་ནས་འཁྲབ། དུས་ཚོད་རིང་པོ་འདིའི་ནང་ལ་ང་ཚོ་མཉམ་དུ་འཛོམས་ཡ་མ་བྱུང་། བྱུང་བའི་གནས་ཚུལ་ཆོབ་ཚ་བོ་འཛོམས་པའི་དུས་ཚོད་དེ་ལ་བཤད། ང་ཡི་མི་ཚེ་ཐུང་ཐུང་འདི་ལ་ཁྱོད་ཚོ་ཐུབ་པ་བཟོ་དེ་ཡིན་བསམ་ནས་ང་། སྐད་གྲགས་ཆེན་པོ། དཔེ་ལ། སྐད་གྲགས་ཆེན་པོ་ལ་ང་ཚོ་འདི་ཤ་ཤིང་ཡིན། ཡ་འདུག་སེ་སླེབས་ས་སོང་སེ་ད་ང་ཚོ། ད་འདུག་སེ་པར། འདུག་སེ་པར་ཤོག How are you, bro? ཡ་འདུག་སེ་ད་TTL་གི་གྷ་རའུན་ཌི་དེ་ཚིག་རྩེ་བ་ད་ཡང་ག་འདྲ་འདུག་ད་ཡང་སའུ་ཐི་ནང་ལ་གྷ་རའུན་ཌི་ཡག་ཤོས་ད་TTL་ཆགས་ཡོད་རེད། ཨ་ནི་སྤང་ལྟ་བུ་ར་ཁོང་ཚོ་ད་སྤང་སྤང་རྐྱང་དངོས་གནས་རེད། ད་དེ་ག་ལེ་རྒྱག་རེད། ཁོ་རང་ཚོ་སི་པོར་ཊི་ཀ་ལབ་མེམ་བར་གི། རང་གི་གྲུ་བཞི་རེད་ད། ཨོ། ད་ལྟ་ཀེམ་ཚུགས་དེ་ཟུར་ཁོང་ཚོ་སྤུ་གུ་ལ་སློབ་འདི་བྱུས་ཟེར་སློབ་སྐྱོད་ཟེར་སྤུ་གུ་ཆུང་ཆུང་ཆུང་ད། དེ་ཡག་པོ་འདུག་དེ་ཁང་སྟེང་ཡག་པོ་དེ་ག་ལ་སྤུ་གུ་ཚོ་ལ་འདི་སློབ་སྐྱོད་ན། གཞིས་ཆགས་ལ་ཡིན་དེ་འགྲོ་ཚུགས་ན་ཡག་པོ་འདུག་ནི། མ་མ་དེ་ཡག་པོ། ད་སྤུ་གུ་ཆུང་ཆུང་དེ། མ་འོངས་པ་ཡང་རོ། མ་འོངས་པ་དངོས་གནས་བར་དེ་ཚོ་ཁང་སྟེང་ཡག་པོ་གཞིས་ཆགས་ཡག་པོ་བཏང་སོང་། ད་ཁུ་ཚོ་རེད། Decision team. ཨ་ལེ། ང་40+་ན་ཚེ། ལེ་ས་དོ་བོ། ད་དེ་ལེ་གེ་ས། སྤང་དེ་ཡག་པོ་ད། ཡ་དེ་སང་ཙི་ཊིམ་དེ། ཡ་དུ་སེ་གྲ་སྒྲིག་ཚར་སོང་ད་ང་ཚོ། གྲ་སྒྲིག་ལ་བདེན་ཚིག་ཨོ་ཁེ་རོ། ཨོ་ཁེ། རེད་བུལ་སྦྱིན་བདག་དེ་བསྟན་འཛིན་པང་དོ། ཧའི་བསྟན་འཛིན། ཨ་ཡུ་ལེ་ཤེ། ཁོ་རང་ཡོད་དེ་རེད་བུལ། སུ་མི་ཟིན་ཚང་མ་ལ་རེད་བུལ། རེད་བུལ་འདུག་ཨ་ནི་མོ་འདི་ཆུ་སྐྱེས་ཤིག་སྦྱིན་བདག་ཡ་ཡ་ཨ་ཏོ་ཤ་མི་ཉན། རེད། ཡ། གཉིས་ཆ་ག་ཟེ། གཉིས་ཆ་ག་ཟེ་ཇོ་རེད། ད་ཚོགས་ཆེན་ཟེ། Thank you. ཆུ་ཆུ་རོ། ཁོ་རང་ཆུ་སྦྱིན་བདག་བསྟན་ས་བསྟན་འཛིན་གྱི་རེད་བུལ་དང་ཆུ་ཁྱུ་ལི་ཤ། ང་ར་ཨ་ཕུལ་སཔོར་ཊི་ཡིན་ར་ད་ཁོ་ལེ་ན། ང་ཚོ་ཚོ་ཁོང་ཚོ། ཆེ་ཤོ། ཡ་འདི་སེ། གནམ་གཤིས་ཡག་པོ་གནམ་གཤིས་ཡག་པོ་བསྡད་ཤག་ད། ཨོ་ཁེ་གནམ་གཤིས་ཡག་པོ་ད། ཨ་འདི་ད་ཊིམ། ཨ་ག་ལ་ཊིམ་ག་འདྲ་འདུག་མཐོང་བ་དང་ཞེ་ཐུག་མཐོང་བ་དང་ཞེ་ཟེར། ག་འདྲ་ཡིན་ན་ག་ཡིན། ཀོ་ལེ་ཡ་ཊིམ་མཐོང་བ་དང་ཞེ་ལ་ས་བ་འུ་ས་ནོ། སང་གི་འགྲོ། དགེ་ཕྲུག་ག་ཚོད་འདུག་བཞི་དེ། གཅིག་གཉིས་གསུམ། ཡིན་གྱི་རེད། དམག་མི་བཞི་འདུག་ལྔ་འདུག་དམག་མི་ལྔ་འདུག་བཞི་ལྔ་འབྱོར། ང་ལེ། ཡ་རེ་བི་རེ་བི་རེ། སྐར་མ་ག་ཚོད་ཟེར། སྐར་མ་35་སོང་། གསུམ་སོང་ལ་ཟེར། ཨ་ལེ་ཡ། སྐར་མ་35་སོང་ཟེར་ལ་སོང་། ཡ་ཡ་ཏིག་ཆེ། ཨོ་མེ་ཅིག་གོ། Okay, let's go. ད་ང་ཚོ་ཡི་ད་གིན་བསམ་བློ་དང་ག་རེ་འཁོར་སོང་བ། ཁྱེད་རང་ཊིམ་རུག་རུག་རུག་ཅིག་སླེབས་ཡོད་ན་རོ། ཨ་ནི་ང་ཚོ་ཝེལ་ཀམ་བྱས་ཁ་བཏགས་འདྲ་བོ་ཅིག་དེ་བྱེད་དགོས་དྲན་སོང་བ། ཁྱེད་ཚོ་ཙོ་ཙོ་ཙོ་སླེབས་སོང་བ། ཨ་ནི་ང་ཚོ་དེ་བྱུང་མ་སོང་བ། ད་ད་ལྟ་ཞོར་ལ་རོ། ང་ཚོ་གི་ཝེལ་ཀམ་དེ་ད་ནི་ཁོ་གི་ཚང་ཀ་ལ་ཝེལ་ཀམ་དེ་རོ། ཁ་བཏགས་དེ་མཉམ་རེད་ད་རོ། ལགས་ཡིན་སོ། ཀེབ་ཊེན། Oh sir, thank you. Magic. Magic. All the best. Magic. ཡ་མིང་དྲན་ཁོ་རང་རེད་ད་ལོ། ཨོ་ཡ་མིང་དྲན་ཁོ་རང་། མ་ངོ་སྤྲོད་བྱེད་ཚང་མ། ཡ་ལེ། དེ་གང་། ང་ཚོ་ཀམ་ལི་ཊར་བློ་བཟང་སབ། ཨོ་དེ། འདི་མ་ང་རང་ཊིམ། དེ་ཡོད་ཁོ་རང་ཨེགས་ཨར་མི་རེད། One man army རེད་ད་ཁོ་རང་ཡང་། དུས་ཚོད་གཅིག་ལ་ཁོ་རང་རེད། ཨ་ནི་ཝན་ཝོ་སི་ལ་ཁོ་རང་མེད་ན་མེད་ཐབས་ཅིག་རེད། དུས་ཚོད་གཅིག་ལ་ཡང་། ཨོ་ད་འདི་འདྲ་སྟོན་ག Welcome, welcome. ཨ་ནི་རྩེད་མོ་ཡག་པོ་བྱེད་རོགས། ཤོ་ཏོ་ཡོང་ཡ་ཅིག་རྩེད་མོ་ཡག་པོ། འདི། ར་ཧུལ། ཡ། བཀྲ་ཤིས་བདེ་ལེགས། ཡིན་ད་རྣམ་པ་ཚང་ཡག་པོ་འདི་བུ་མོ་མོ་ལ། Good luck, good luck. ཡིན་ད། ཡ་བཀྲ་ཤིས་བདེ་ལེགས། ཡ། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། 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 བཀྲ་ཤིས་བདེ་ལེགས། Welcome back to my channel. སེ་འདི་སོ་ད། འདི་རྒྱལ་ལ་འདི་ཉམས་པ་ད། DTL team. དེ་ཁ་བཏགས་ཡོད་མོ་ཀུན་དེ་དམིགས་བསལ་དུ་ད། འདི་ཡིན་ད་ལ། འདི་ཡིན། ངས་ད་ཁ་ཅིག་ད། ཁོ་རང་ཀོ་ཆི། ཁོ་རང་ཀོ་ཆི་ཨ་ཚོ། ཀེར་ལན་ཊི་ལེ་ལོ། ཨ་ཚོ་ཀོ་ཆི་ལན་དེ་ངོ་སྤྲོད་ཕྱིན་ད། Captain, captain. དོང་ཤོ། ང་ཚོ་ཕར་འདུག་ཕྱིན་ཤོག་ང་ཚོ་ཕར་འདུག་ཕྱིན་ཤོག་ངས་བཏང་། ཨོ་ཁེ། ཡ། འདུག་སེ་འདུག་སེ་ངས་འདུག་སེ་རེད། Good luck. Good luck, good luck, good luck. DTL team འདི་དང་ཨ་ནི། Hi, welcome back, welcome. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Thank you. ཤོ་རུ་ཆུ། མི་གཅིག་ཚུར་ཤོག་ཊིམ་ཆལ་གུར་པར་བྱ། གུར་པར་བྱ་རེད་རེད། ཁོ་ལ་མི་རེ་བརྒྱ་དང་མཉམ་པོ་པར་ཆ་འགྲོ་མ་རེད། པར་ཆ་མ་རེད། པར་ཆ་རྒྱག་ཧ་མེ། ང་ཚོ་ཆ་རྒྱག་སྙིང་རྗེ། ཁོ་ཚོ་ཌྲེས་ཆ་རྒྱག་སྙིང་རྗེ། ཌྲེས་ཡག་པོ། གུར་པར་བྱ། ཤོ་ཤོ་ཤོ། ཅི་ཅར་རྒྱབ། ཡ་རྒྱག་ཉི་མ་ཕེ་ཤེར་ཤོ། ཨ་ལེ་རུས་ཏེ་ནས་ཨ། ཡ་སུ་ཡ་སུ། ཡ་སུ། ཡ་གུ་རུབ་ཕོ་ཊོ། དེ་དེ་ལ། མིག་ཤིང་རྒྱག་ལ། ཨོ་དེ་ལ་མིག་ཤིང་དེ་ན། མིག་ཤིང་། འདི་ལ། པར་རྒྱག་དུས་ཙམ་པ་རུ་བ་ཚོགས་ལྟ་རྒྱ་མོ་ཤོར་རྣམ་འགྱུར་ཡག་པོ་བསྟན། པར་ལོག་ཚེ་དུས། མང་དང་མ། འདི་འདི་སི་ཊལ་འདི། གཞུག་གུ་ངས་པར་འདི་བུ་མོ་ལ་ཁ་ཤས་བཏང་ཤག་རོ། འདིར་འཇོག་ས། कुछ ना। हमें थोड़ा चाय वगैरह तैयार करा के, एकदम आप लोग पानी ले गया, मेरे को बहुत अफसोस लगा। हमने पानी वगैरह पूरा तैयार कर दिया। ठीक है, ठीक है। ཡ། 2-1། གཅིག་མི་ཤི་ལོ་མེད་ནོ་དེ། གཅིག་རེད་ལོང་འདི་མཉམ་མ་འདི་གོལ་རང་ཤ་འགྲོ་ལུགས་ས་གི་རོ་ལིང་འདི་སག་ལེ། པའོ་ཙེ་སནུ། ཡག་པོ་ཡག་པོ། ཡག་པོ་རང་རེད་དངོས་གནས་ད། ཨོ་ཁེ། ཡ་རིན་ཆེ། ཡག་པོ་ཙེ་ཡག་པོ་ཙེ་ཡག་པོ་ཙེ། དེ་སྐོར་ད་དེ་ག་ཡག་པོ་ཙེ་ས། ཡ་ཡ་ཡ། 2-1། ཀོ་ལེ་གལ་2། ཊི་ཊི་ཨེལ་1། དཔེ་ཡག་པོ་རྩེས་སོང་། ཡ་ཡ་འདི་ཁྱེད་ཚང་ཚོ་སེམས་ཤུགས་ཐོན་པའི་རོ། ཡིན་སྐྱིད་པོ་བྱུང་། གྲ་སྒྲིག་དཔེ་ཡག་པོ་བྱས་ཤག་ཁོ་རང་ཚོས་རོ། ཁོང་ཚོ་བི་བི་རོ་གྲ་སྒྲིག་ཡག་པོ་བྱས་ཤག་བེ་ལེ་ཀོ་བི་བི། ཡ་ཡ་ལགས་སོ། ཡ་ད་དེ་ཊི་ཊི་ཨེལ་གྱི་ཇ་དང་ཆུ། Thank you. ཨ་མ་ནུ་ན་ཉོ། ཆུ་ཇུས་ཇ་བོད་ཇ་མངར་མོ་ཁ་ཟས་ཚང་མ་ད། ཤོད་ད། ག་འདྲ་བྱུང་། ཨེ་ཅེ་གལ་སྲིད་གེམ་ཡག་པོ་འགྲོ་སོང་། གེམ་ཡག་པོ་འགྲོ་སོང་། ཡག་པོ་འགྲོ་སོང་། ཨེ་འདྲ་འགྲོ་རོ། ཡག་པོ་རྩེས་སོང་། ཡ་ཡ་ཡ་ཡ། འདུག་སེ། ད་དུ་ཕར་རུམ་ལ་འགྲོ། གཟུགས་པོ་སྐྱིད་པོ་ཞིག་བྱོས། ད་གཉིད་སྐྱིད་པོ་ཞིག་ཁུག་ས་ཐང་ཡོད་ཞིག་ཡིན། སེང་ཞུ་ཡང་འདུག་པ་ཐོན་འགྲོ་ཡིན། ལགས་སོ། ཨ་མ་ཀྱེ་རྐང་པ་འབུར། The next day. ཡ་དེ་ཞེ་ད་ཐོན་འགྲོ་ཡིན། སྐྱིད་པོ་བྱུང་། དང་། ལྷག་པ། Thank you ལགས་ཡིན། ཀོར་ནར་དང་པོ་དེ། ཀོར་ནར་དང་པོ། ཀ་ཀ་སོ་དོ། ཡ་དེ་སོང་ད་ཀེམ་དང་པོ་རོ། བྲེག་ཕ་སི། ཞོ་ཡོད་ས་ཟ་རྒྱུ་རོ། ཟ་རྒྱུ། ཨོ། ཡང་ཏག་ཏག་ཏག་ཤོ། ཡ། Breakfast Tibet Kitchen. ཡ་ཀོམ་བོ། དེ་ཅཊ་ནི། ཨ་ནི་ཨ་ལུ་ཏར་ཀ་རི། ནུ་ག་རེ་ང་ཡིན། སེཊ་དོ་ས། ཨོ། ལ་ཨོ། ཞིམ་པོ་དང་། ག་འདྲས་ས། ཨོ་ཁེ་རེད་དེ། ཡ་ད། ད་ལྟོས་རོགས་ད་ནེག་སི་ང་ཚོ་ག་རེད་ད་མོན་གྷོ་རེད་རོགས་རོགས་ཇ། མོན་གྷོ་རེད། མོན་གྷོ་རེད། ཕྱི་ཚེས་ག་ཚོད་གསུམ་པ་གནམ་གྲུ་རེད་ག་རེད། གསུམ་པ་གནམ་གྲུ་མོན་གྷོ་ཆགས་འདུག་ལ། མི་འདའ་ཁྱི་བ་ལ་བ་ཁྱི་འདུག་ཉ་ཉ་འདི་རྒྱུ་རེད། ཡ། ཁྱི་མིག་ལ་ལྟ་ལ་རོ། སྟོན་གོ་ར་འོན་ལ་འོ་རོ། རྒྱ་གར་བའི་སྐད་ནང་ལོགས། ཡ་ད་དེ་ཆར་པ་འགོ་ཚུགས་སོང་། ཨོ་ཧོ་ཧོ། ད་དེ་ཆར་པ་ཞིག་ད་དངོས་གནས་བ་རེད་ད་ཆར་པ། མི་ནི་སིར་སླེབས་སོང་། མི་ནི་སིར་སོང་ཡོད་ད། ད་མི་ནི་སིར་སླེབས་སོང་ཅེ། ད་མི་ནི་རི་རྒྱ་བ་ད་ཀམ་པལ་གོ་མ་གོ་སིང་སི་རེད་ཤིང་སྡོང་བ་ད་ད་ཧོ་བས། པའི་ཀ་ད་ད་ཧོ་བས། ཁྱེད་མེ་ཏོག་ཕི་རེ་ཤ་ཞིག་བུ་མོ་འདི་ག་ཅི་ད་ད། ཆར་པ་ནི། ཅན་ད། རྒྱ་གར་དེ་དང་ཁོང་ཚོ་ཞྭ་མོ་གོན་ཤག་ད་ལག་ཤུབས་བསྟན་དེ་ཞིག་རྒྱ་གར་ཅིག་ཡ་ད་གཞིས་ཆགས་སླེབས་འགྲོ་འདུག་ལེ་དེ་ང་ཚོ་མི་ནི་སིས་གནམ་གཤིས་འོ་ར་སླེབས་ད། ཨོ་ལ་ཡ་སི་ལ་མོ་ཊ་ཀ་ཡར་དུ་ད་དེ་དེ་ཀོར་དེ་ཚོ་མ་སྟོན་རེ་ཤེས། ཀོར་དེ་ན་ཁྱང་རེ་དེ་ཟེར་ད། ཀོར་དེ་རེ་ཤེས་ད། ཁོང་ཚོ་དེ་ཁྱང་པོར་དེ་ས་སི་ཡ། ཨོ། ཁོ་ན་འོ་ར་དེ་གནམ་གཤིས་འོ་ར་དཔེ་སྤྱང་པོ་དེ་དེ་ནང་ཚོ་སྟོན་ས་ད་གོ། ནང་ཚོ་སྟོན་ས། ཁོང་ཚོ་བེ་ལེ་ཀུ་པའི་ཚད་པ་ཞིག་ཏུ་ཁོ་ན་འོ་ར་ད་དེ་ཀོ་ལེ་ག་གནམ་གཤིས་འོ་ར་གོ་བ་རེད། དེ་འདྲ་རེད་དེ་ད་ཆར་པ་རྒྱག་རེད། ཁོ་ར་གླིང་དེ།